དགེ་འདུན་པ་ཁོང་ལ་ཡ་འདུག་བཅར་འདྲི་གནང་བཞག་འོ་དེའི་སྒང་ལ་ཡ་ངས་ཚེ་རིང་འོད་ཟེར་ལགས་གང་གསུངས་པ་དེ་དེ་ཐུང་ཐུང་ཞིག་འདུག་འདི་མ་ལྷན་རྒྱས་ཚོ་ལ་ཡ་ལྗགས་ཀློག་ཕུལ་ཆོག་པ་བྱེད། གཙུག་ལག་ཁང་གི་དགེ་འདུན་པས་གུས་མོར་གསུངས་དོན། འདི་ཚོ་ནི་རིག་གནས་གསར་བརྗེའི་སྐབས་འདིར་སྡོད་མཁན་གྱི་དམག་མིས་བྱས་པ་རེད། ད་དུང་ཁོང་གིས་སྤང་བྱའི་སྟེང་གི་འབའ་རི་འབུ་རི་དེ་ཚོར་མཛུབ་མོ་བཙུགས་ནས་གསུངས་པར། ཁོང་ཚོས་རྟག་ཏུ་གང་བྱུང་གི་ཆུ་སྙིགས་ཤོད་པ་དང་སྐྱག་གཅིན་གང་སར་བཏང་བར་བརྟེན། སྤང་བྱའི་གི་བཟོ་ལྟ་གྱུར་ཡོད་པ་རེད། ཁོང་གིས་ད་དུང་རྒྱ་ནག་དབུས་གཞུང་སྒྲིག་འཛུགས་ལས་ཁུངས་ཀྱི་ལས་བྱེད་རྒན་གྲས་ཤིག་གཙུག་ལག་ཁང་དུ་ལྟ་སྐོར་བྱེད་པར་ཡོང་དུས་ཐུག་མྱོང་ཡོད་པ་འདི་ནི་དེ་སྔོན་ཁོ་པ་བོད་དམག་ཁུལ་ཁང་གི་དམག་དཔོན་ཡིན་པའི་ཆེད་མངགས་ཉི་འོད་གཟིམ་ཆུང་ལ་མཛུབ་མོ་བཙུགས་ཏེ་བློ་ཡིད་ཚིམ་པོའི་ངང་ནས། ང་རང་ཉིད་ཀྱང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གཟིམ་ཁང་ནང་སྡོད་མྱོང་ཡོད་ཅེས་བཤད་ཀྱི་ཡོད། དེ་བཞིན་སྨོན་ལམ་ཆེན་མོ་ཚུགས་པའི་སྐབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་ཡུལ་གཟིམ་ཆུང་ཉི་འོད་གཟིམ་ཆུང་གི་ལྡེབས་རིས་ཐོག་སྐུ་འདྲ་མང་པོ་ཡོད་པ་དང་། རྩ་ཆེའི་སྐུ་ཐང་ཡང་མང་པོ་ཡོད་པས་འདི་ཚོར་དམག་མི་དེ་ཚོས་གང་བྱུང་གི་རི་མོའི་གཟུགས་ཡང་མཐོང་རྒྱུ་མེད་པར་གྲི་བཙུགས་ནས་བཀོག་པ་ལ་སོགས་པ་བྱས་འདུག་དེ་ནི་ངས་དངོས་སུ་མཐོང་མྱོང་ལ། དུས་ད་ལྟ་ཡང་ངའི་སེམས་ཀྱི་ནང་བརྟན་པོར་ངེས་ནས་བསྡད་ཤག་འོ་ད་འདི་འདུག་སེ་བྱས་རྗེས། ཚེ་རིང་འོད་ཟེར་ལགས་ཀྱིས་གཞུག་གུ་འདུག་སེ་དགེ་འདུན་པ་གཅིག་ལ་ཡ་བཅར་འདྲི་གནང་པ་དེ་རེད། ཨ་ནི་དེ་ནས་ང་ཚོ་མུ་མཐུད་ནས་ད་གཙུག་ལག་ཁང་གི་ལས་དབང་དེ་ག་འདྲས་ཤིག་ཆགས་པ་རེད་ཟེར་ན། དཔེར་ན་ར་ཆ་བཞག་པ་ཡིན་ན་1970ལོ་ལ་ཡ་ལྷ་ས་གྲོང་ཁྱེར་གཞུང་གིས་ཡང་གཞུང་རང་གི་སྣེ་ལེན་ཁང་ཨང་གཉིས་པ་ཟེར་དེ་བཟོས་པ་རེད། འོ་དེ་ཡིན་དུས་ག་ནས་འདི་ང་ཚོས་དེ་གོང་དེ་བ་གི་བདུན་ཕྲག་ཁ་ཤས་ཅིག་ནང་ལ་ཞུས་གྲུབ་པ་རེད། ལྷ་ས་ལ་ཡ་རིག་གནས་གསར་བརྗེ་ཆེན་པོའི་སྐབས་ལ་ཡ་མགྲོན་ཁང་སྐད་གྲགས་ཆེན་པོ་ཅིག་གསུམ་ཡོད་རེད། མགྲོན་ཁང་ཨང་དང་པོ་དེ་ནི་ཀུན་བདེ་གླིང་དགོན་པའི་ནང་མགྲོན་ཁང་ཆགས་པ་རེད། མགྲོན་ཁང་ཨང་གཉིས་པ་འདི་འདུག་སེ་བྱས་བྱས་ལྷ་ལྡན་གཙུག་ལག་ཁང་ལ་ཡ་བཙུགས་པ་རེད། མགྲོན་ཁང་ཨང་གསུམ་པ་འདི་ཡབ་གཞིས་སྟག་འཚེར་གྱི་རྒྱལ་བ་སྐུ་ཕྲེང་14པའི་ཡབ་གཞིས་སྟག་འཚེར་གྱི་ནང་ལོགས་ལ་ཡ་མགྲོན་ཁང་ཨང་གསུམ་པ་དེ་བཙུགས་པ་རེད། འོ་དེ་ཡིན་དུས་ག་ནས་དེ་ཡས་མུ་མཐུད་ནས་ད་ག་ནང་བཞིན་གོང་ལ་ཞུས་པ་ནང་བཞིན། 1970ལོ་ལ་ཡ་འདུག་གཞུང་རང་གི་མགྲོན་ཁང་ཨང་གཉིས་པ་དེ་བཟོས་བྱས་འདུག་བསྡད་པ་རེད། འོ་དེ་ཡིན་དུས་ག་ནས་སྐབས་འཕྲལ་སྐབས་འཕྲལ་ལ་ཡ་དུས་ཀྱི་འགྱུར་བ་དེ་འདྲ་འགྲོ་བསྡད་དུས་ག་ནས་ཨ་ནི། རྒྱ་ནག་གི་ལྷ་ལྡན་གཙུག་ལག་ཁང་ལ་ཡང་འཛིན་པའི་ད་ག་སོགས་རེད་རྣམ་པར་ཅིག་ཡོད་རེད་བ། འོ་འདི་ད་རྒྱ་ནག་གུང་ཁྲན་གཞུང་གི་ལྷ་ལྡན་གཙུག་ལག་ཁང་ལ་ཡང་འགྲེལ་བརྗོད་བྱེད་སྟངས་རེ་ཅིག་ཡོད་རེད་བ། འོ་འདི་འདི་འདྲས་བྱས་བྱས་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། འོ་དེ་ཡིན་དུས་ག་ནས་གཙུག་ལག་ཁང་གི་ལས་དབང་མཁྱེན་དགོས་ཡ་དེ་ངའི་བསམ་པར་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་ཡོད། གང་ཡིན་ཟེར་ན། འདི་ནི་བོད་ལ་ཡང་བྱུང་བའི་རིག་གནས་གསར་བརྗེའི་ཟུར་ཙམ་ཅིག་རེད་མ་གཏོགས། དེ་དེ་བཞིན་གྱི་ངས་གོང་ལ་ཡང་ཞུས་པ་ཡིན། རིག་གནས་གསར་བརྗེ་1959འི་གོང་ལ་ཡང་བོད་ལ་ཡང་དགོན་སྡེ་སྟོང་ཕྲག་དྲུག་དང་6700ཙམ་ཡོད་པའི་ཅིག་འོ་དེ་འདྲ་ཅིག་ཡོད་རེད། རིག་གནས་གསར་བརྗེ་ཚུགས་ཚར་བའི་རྗེས་ལ་ཡང་1968ཀྱི་ལོ་ལ་ཡང་སླེབས་ཡོང་དུས་ག་ནས་བསྡོམས་ཐོག་བསྡོམས་པའི་བོད་ས་ཡོངས་ལ་ཡང་དགོན་སྡེ་བརྒྱད་རང་ལས་བྱུང་ཡོད་མ་རེད། འོ་ལྷག་ཡོད་མ་རེད། འོ་དེ་བྱེད་དུས་ག་ནས་རིག་གནས་གསར་བརྗེའི་སྐབས་ལ་ཡང་ཕོག་པའི་བོད་ལ་ཕོག་པའི་བྱུས་ཉེས་དེ་རྒྱ་ཆེ་ཆུང་ག་འདྲ་ཅིག་ཡོད་མེད་འོ་འདུག་སེ་མཁྱེན་གྱི་རེད། འོ་དེ་ངས་འདུག་སེ་དེ་རིང་ཞོར་འཕྲོས་ཙམ་ཡང་ཟུར་ལ་ཞུས་བཞག་པ་ཡིན། འོ་དེ་ཡིན་དུས་ག་ནས་ལྷ་ལྡན་གཙུག་ལག་ཁང་ལ་ཡང་གྲོང་ཁྱེར་གཞུང་གི་སྣེ་ལེན་ཁང་ཨང་གཉིས་པ་བཟོས་པ་དེའི་སྐོར་ལ་ཡང་མགྲོན་ཁང་དེའི་ནང་དངོས་སུ་བསྡད་མྱོང་ཡོད་པའི་བོད་ལྗོངས་མི་རིགས་སློབ་གྲྭ་ཆེན་མོ་ནས་ཐོན་པའི་ཡན་ཀྲིན་ཀྲུང་ཟེར་མཁན། དེ་སྔོན་ང་ཚོ་བོད་ བོད་ལ་ཡ་རིག་གནས་གསར་བརྗེ་ལས་འགུལ་སྤེལ་ག་ཡོང་མཁན་མི་ག་ཚོད་ཡོད་རེད། དེ་སློབ་གྲྭ་ག་ཚོད་ཡོད་རེད། གང་ལ་ཡ་འགྲེལ་བཤད་རྒྱབ་ར། འོ་དེ་ནང་ལོགས་ཀྱི་མི་གཅིག་ཡན་ཀྲིན་ཀྲུང་ཟེར་མཁན་ཞིག་འདུག་ཁོང་ཚེ་རིང་འོད་ཟེར་ལགས་ཀྱིས་འདུག་བྱས་བྱས་ཐུག་འདུག་ནི་ཁོང་ལ་ཡ་བཅར་འདྲི་བྱས་པ་ཞིག་འདུག་འོ་དེ་ངས་ཁྱུག་ཙམ་ཞིག་དེ་ནས་མར་ཀློག་གི་ཡིན། འོ་དེ་ཡིན་དུས་གནས་སྟངས་རེད་དེ་ག་འདྲའི་རེ་ཞིག་ཆགས་ཡོད་མེད་ཨ་ནི་མཁྱེན་གྱི་རེད་པ། ཡན་ཀྲིན་ཀྲུང་གིས་བཤད་ཡག་ལ། ཁོ་པ་ནི་སྐབས་དེ་དུས་མལ་གྲོ་གུང་དཀར་རྫོང་ནས་ལྷ་སར་གཞུང་དོན་བྱེད་པར་ག་དུས་ཡོང་ནས། གྲོང་ཁྱེར་གཞུང་གིས་བཙུགས་པའི་སྣེ་ལེན་ཁང་ཨང་གཉིས་པའི་ནང་བསྡད་ཀྱི་ཡོད། དེར་བརྟེན་ངས་དེའི་དུས་ཀྱི་གནས་ཚུལ་རྣམས་ཧ་ཅང་གསལ་པོ་དྲན་གྱི་འདུག་ལྷ་ཁང་ཧ་ཅང་མང་པོ་ཞིག་ནི་མགྲོན་ཁང་དང་ཉལ་ཁང་བཟོས་པ་དང་ལྡེབས་རིས་བརྐོས་པ་དང་། དེ་བཞིན་དཔེ་ཆ་ལ་སོགས་པའི་གླེགས་བམ་རྣམས་བྱ་བཀོལ་ཡག་གི་མེ་ཤིང་བྱེད་ཀྱི་འདུག་དེར་བརྟེན། མགྲོན་ཁང་དེ་ནང་སྡོད་མཁན་གྱི་མི་ཚོས་འཛེམ་ཟོན་མེད་པར་རང་ཉིད་ཀྱི་བཟའ་བཏུང་བཀོལ་བར་བརྟེན། ཆུ་རླངས་དང་དུ་བའི་རིགས་མང་པོས་མགྲོན་ཁང་ཆུང་ཆུང་དེ་ཚོའི་ནང་ཡོད་པའི་ལྡེབས་རིས་རྣམས་ལྟ་བཟོ་བདེ་བཟོ་མེད་པ་ཆགས་འདུག་དངོས་གནས་དེ་ནི་ཡིད་སྐྱོ་བའི་གནས་ཚུལ་ཞིག་རེད། མགྲོན་ཁང་དེའི་ནང་གཙོ་ཆེ་བ་ས་གནས་ཁག་ནས་ཡོང་བའི་ཧུར་བརྩོན་ཅན་དང་། གསར་བརྗེའི་དམར་སྲུང་དམག་དང་གསར་བརྗེའི་འགན་ཡོད་ལས་བྱེད་པ་མང་ཆེ་བ་རེད། དེར་བརྟེན་སྤྱིར་བཏང་གི་མི་སེར་དང་བོད་མི་ཧ་ཅང་ཉུང་ཉུང་རེད། མགྲོན་ཁང་དེའི་ནང་སྡོད་མཁན་གྱི་ནང་བུ་ཡོད་པ་དང་། བུ་མོ་ཡོད་པ། བོད་པ་རིགས་གཅིག་རིགས་གཉིས་དང་མང་ཆེ་བ་རྒྱ་མི་རེད། ད་དུང་དེ་མིན་མི་རིགས་གཞན་ནས་ཡིན་པ། དཔེར་ན་ཆ་བཞག་ན་ཡན་ཀྲེང་ཀྲུང་ནི་ཁ་ཆེ་ཡང་རེད། དེར་བརྟེན་ཡན་ཀྲེང་ཀྲུང་གིས་མུ་མཐུད་ནས་གུས་མོར་འགྲེལ་བཤད་བྱས་པར། དང་ཐོག་ང་མགྲོན་ཁང་དེར་སྡོད་སྐབས་ཉིན་རེའི་ཉལ་ཁྲིའི་གླ་མོ་ཙི་གཅིག་ཙམ་རེད། མོ་ཙི་གཅིག་ཟེར་དུས་ག་ནས་ད་སྒོར་ཟུར་གཅིག་ཆགས་བསྡད་ཀྱི་ཡོད་རེད་པ། མོ་ཙི་10་ལ་ཡ་སྒོར་མོ་1་ཆགས་བསྡད་ཀྱི་ཡོད་རེད། འོ་འདི་འདྲས་ཀྱི་གལ་ཆེན་པོ་རེད། གལ་ཆེན་པོ་ཟེར་ན་གོང་ཆུང་ཆུང་རེད། རྗེས་ལ་ཉལ་ཁྲི་གཅིག་ལ་སྒོར་3་བྱས་པ་རེད། ཞབས་ཞུ་བྱེད་མཁན་གྱི་ནང་བུ་དང་བུ་མོ་གཉིས་ཀ་ཡོད་པ་མ་ཚད། མང་ཆེ་བ་ནི་སྐབས་དེ་དུས་ངལ་རྩོལ་བསྒྱུར་བཀོད་ལ་བཏང་བའི་བོད་པ་རེད་ཤག་དགོན་པ་ཁྱོན་ཡོངས་ནང་གྲྭ་ཆས་བཞེས་པའི་དགེ་འདུན་པ་རྐང་གཅིག་ཀྱང་མཐོང་རྒྱུ་མི་འདུག་འོན་ཀྱང་། དགོན་པའི་ཚོམས་ཆེན་གྱི་ནང་དེ་སྔོན་ཕག་པ་གསོས་པའི་ལོ་རྒྱུས་ཡོད་པ་དང་། ཕག་པའི་སྤུ་དང་ཕག་པའི་སྐྱག་གཅིན་ལ་སོགས་པ་རྡོ་གཅལ་གྱི་ནང་གང་སར་འདུག་པས་དངོས་གནས་དྲི་མ་ངན་པོ་ཁ་གི་འདུག་འོན་ཀྱང་ཀྲུང་དབྱང་སྲིད་གཞུང་གི་ཐུགས་རྗེའི་འོག་རྡོ་གཅལ་དེ་རིགས་ཉིན་ལྟར་བཀྲུ་གི་འདུག་དེར་བརྟེན་དབྱར་ཁ་ཟླ་བ་བདུན་པ་བརྒྱད་པའི་ནང་དྲི་མ་ཧ་ཅང་ངན་པ་འདུག་ཀྱང་། དགུན་དུས་ལ་དྲི་མ་ཏོག་ཙམ་ཉུང་རུ་འགྲོ་གི་འདུག་འོ་ད་འདི་འདུག་བྱས་སྐབས་དེ་དུས་ཀ་ནས་གཙུག་ལག་ཁང་གི་ནང་ལོགས་ལས་དབང་ཡ་འགྱུར་བ་ཐེངས་མ་མང་པོ་ཕྱིན་པའི་ནང་ལོགས་ཀྱི་ཐེངས་མ་གཅིག་ཨ་ནི་མགྲོན་ཁང་སྣེ་ལེན་ཁང་ཨང་གཉིས་པའི་ནང་ལོགས་ལ་ཡ་དངོས་སུ་བསྡད་མྱོང་ཡོད་པའི་རྒྱ་རིགས་ཅིག་གིས་འདུག་བྱས་བྱས་ཁོ་རང་གི་དྲན་ཤེས་བཤད་དང་བ། ད་དེ་ཚོའི་ནང་ལོགས་ལ་མི་གང་གོ་ལོག་གིས་མུ་མཐུད་ནས་བཤད་ཡ་ལ་ཡ་དགོན་པའི་ནང་ལོགས་ལ་ཡ་ཕག་པ་གསོས་པ་དང་ཨ་ནི་ཁྱོན་ནས་ལྟ་བཟོ་བདེ་བཟོ་མེད་པ་དང་མི་གང་གོས་འདུག་བྱས་བྱས་བསམ་ཡུལ་ལས་འདས་པའི་གནས་ཚུལ་འདི་ཚོའི་གྲས་ཁ་བྱུང་ཡོད་པ་དེ་མི་གང་གོ་ལོག་གིས་ཡོངས་གྲགས་རེད་པ་ཅིག་བཤད་བསྡད་ཀྱི་ཡོད་རེད། འོ་དེ་ཡིན་དུས་ཀ་ནས་ད་ང་རང་ཚོས་གོང་ལ་ཡ་བཤད་པ་ནང་བཞིན་བྱས་བྱས་ད་འོ་ན་ལྷ་ལྡན་གཙུག་ལག་ཁང་འདི་འདུག་བྱས་བྱས་ཧོབ་རྒྱག་ཧོབ་རྒྱག་རེ་ཅིག་ལ་ཡ་ཨ་ནི་བོད་ཕྲུག་ཆུང་ཆུང་གཅིག་གཉིས་ཅིག་ང་རྒྱལ་ལངས་ཨ་ནི་རྒྱབ་ལོགས་ནས་དམག་མིས་ཞེད་སྣང་བསྐུལ་བྱས་གཏོར་བ་རེད། ཡང་ན་མེད་ན་དངོས་སུ་རྒྱ་ནག་གཞུང་རང་གི་བཀོད་སྒྲིག་འོག་ལ་ཡ་གཏོར་བཤིག་བཏང་བ་རེད། འོ་འདི་འདུག་བྱས་བྱས་ག་ལེ་ག་ལེ་ལོ་རྒྱུས་འདི་གའི་ཚུར་སྔོག་ཡོང་པ་ཡིན་ན་ཨ་ནི་ འདུག་སེ་ལྷ་ལྡན་གཙུག་ལག་ཁང་གི་ལས་དབང་དེ་ནི་རྒྱ་ནག་གཞུང་གིས་དམིགས་སུ་བཀར་ནས་གཏོར་བཤིག་བཏང་བསྡད་པ་ཡིན་པ་དེ་མངོན་སུམ་རང་འདུག་སེ་བྱས་ཐོན་ཡོང་གི་ཡོད་དུས་ག་ནས་འདི་ངས་ལྷན་རྒྱས་ཚོ་ལ་ཡང་འདུག་སེ་བྱས་དྲན་གསོ་ཕུལ་ཡ་ཙམ་ཅིག་ཡིན། ཨ་ནི་འོ་དེ་ཡང་ངས་འདུག་སེ་བྱས་ཚེ་རིང་འོད་ཟེར་ལགས་ཀྱིས་ཡང་བསྐྱར་འདུག་སེ་གཙུག་ལག་ཁང་ནང་ལ་ཡ་དགེ་འདུན་པ་གནང་བྱས་བཞུགས་པའི་བགྲེས་སོང་མི་ཁ་ཤས་ཅིག་ལ་ཡ་འདུག་སེ་བྱས་རེ་རེ་བྱས་འདི་གནང་ཤག་བཅར་འདྲི་གནང་ཤག་འོ་འདི་ག་ནས་ངས་བགྲེས་སོང་འདི་རེད་འདི་རེད་མོ་འོག་ཐོག་ནས་གཅིག་གྱུར་རོ་བྱས་ངས་མ་ཅིག་ཀློག་བཞག་ན་བསམ་སོང་། གཙུག་ལག་ཁང་གི་དགེ་འདུན་པ་བགྲེས་སོང་ཞིག་གིས་གསུངས་དོན་ལ། མཆོད་ཁང་ཐོག་ཁའི་གསེར་ཟངས་ཀྱི་རྒྱ་ཕིབས་ཡོད་ས་དེ་ཡོད་སར་དེ་སྔ་གསང་སྤྱོད་ཅིག་བརྒྱབ་ཡོད། སྲུང་མ་དཔལ་ལྡན་ལྷ་མོའི་སྐུ་འདྲ་ཡོད་ས་དེར་སྤང་ལེབ་ཅིག་གིས་བུ་དང་བུ་མོའི་གསང་སྤྱོད་ལ་བཅད་བརྒྱབ་ནས་མགྲོན་ཁང་གི་གསང་སྤྱོད་བྱས་པ་རེད་ལ། དཔལ་ལྡན་ལྷ་མོའི་སྐུ་འདྲ་སྔ་ས་ནས་གཏོར་ཚར་བ་རེད། འོ་འདི་དགེ་འདུན་པ་གཅིག་གིས་གསུངས་བཞག་དེ་ནས་དགེ་འདུན་པ་གཞན་ཞིག་ལ་ཡང་གསུངས་དུས་ག་ནས། ཡང་དགེ་འདུན་པ་བགྲེས་སོང་གཞན་ཞིག་གིས་གསུངས་དོན་ལ། ཚང་མས་སྣེ་ལེན་ཁང་དེར་མགྲོན་ཁང་ཨང་གཉིས་པ་ཟེར་གྱི་ཡོད་པ་རེད། རིག་གནས་གསར་བརྗེ་མཇུག་སྒྲིལ་བའི་རྗེས་གྲོང་ཁྱེར་སྲིད་གཞུང་གིས་ཉེ་འགྲམ་ལ་གནས་སྤོས་བྱས་པ་རེད། མི་ཚོས་འདིར་མགྲོན་ཁང་དམར་པོ་ཡང་ཟེར་གྱི་ཡོད་པ་རེད། 1981ལོར་གུས་མོ་གཙུག་ལག་ཁང་ལ་བསྐྱོད་སྐབས། གཅིག་ཐོག་དང་གཉིས་ཐོག་གི་ལྷ་ཁང་གི་སྒོའི་སྟེང་ཨང་གྲངས་བྲིས་འདུག་པ་འདི་ནི་མགྲོན་ཁང་བྱས་པའི་སྐབས་ཀྱི་ཨང་གྲངས་ཡིན་ས་རེད་ཤག་ཨ་ནི་སྐབས་དེ་དུས་ལྷ་ས་གྲོང་ཁྱེར་སྲིད་གཞུང་གི་གཙུག་ལག་ཁང་གི་ཚོམས་ཆེན་གྱི་ནང་ལ་ཡ་ཨ་ནི་རིམ་པ་གསུམ་ཡན་ཆད་ཀྱི་འདུག་བྱས་བྱས་ལས་བྱེད་པའི་ཚོགས་འདུ་ཚོགས་ས་བྱས་ཡོད་རེད། ད་ག་ནང་བཞིན་གཙུག་ལག་ཁང་གི་མདུན་གྱི་དཀྱིལ་འཁོར་གྱི་ནང་ལོགས་ལ་ཡ་སྐབས་གཅིག་གི་རིང་ལ་ཡ་རིག་གནས་གསར་བརྗེའི་སྐབས་ལ་ཡ་དེ་འདྲས་བྱས་བྱས་རྒྱ་ནག་གུང་ཁྲན་གྱི་དེ་འདྲས་དྲིལ་བསྒྲགས་ཀྱི་ལས་ཀ་དེ་ཤུགས་ཆེན་པོ་ཞེ་པོ་ཅིག་བཙུགས་ཀྱི་ཡོད་དུས་ག་ནས་ཐོགས་མེད་པའི་གློག་བརྙན་སྟོན་ས་དེ་འདྲས་བྱས་པ་རེད། ཨ་ནི་ད་ག་ནང་བཞིན་གྱི་དགེ་འདུན་པ་བཞུགས་སའི་གཟིམ་ཤག་ད་གཟིམ་ཁང་ཟེར་བ་རེད་པ། གྲྭ་ཤག་ཟེར་བ་རེད་པ། གྲྭ་ཤག་ཁག་གི་ནང་ལོགས་ལ་ཡ་འདུག་བྱས་བྱས་གནད་ཡོད་ཀྱི་མི་སྣའི་རིགས་འདི་འདྲ་མང་པོ་ཅིག་ཡར་ཡར་སྤོ་ཡ་མར་མར་སྤོ་ཡ་ལ་སོགས་པ་བྱས་ཡོད་དུས་ག་ནས། འོ་དེ་ཡིན་དུས་1964ལོ་ནས་བྱས་71གི་ལོ་བར་ལ་ཡ་འོ་དེ་འདྲས་བྱས་བྱས་གཙུག་ལག་ཁང་གི་ལས་དབང་ལ་ཡ་འགྱུར་བ་དེ་འདྲས་ཐེབས་པ་རེད། ད་དེ་ནས་ཨ་ནི་1972གི་ལོ་ལ་ཡ་ཨ་ནི་ཀྲོའུ་ཨེན་ལེ་གིས་ད་དེ་འདྲས་ཅིག་བཤད་སྲོལ་རུ་པ་ཅིག་ལ་ཡ་དེ་འདྲས་ཅིག་ཡོད་རེད། ཨ་ནི་བོད་ཀྱི་དམག་སྲིད་ཀྱི་དཔོན་པོ་ཚོ་ཐུག་འཕྲད་བྱེད་དུས་ག་ནས་ཨ་ནི་བཤད་ཡག་ལ་ཡ་ཨ་ནི་ད་ལྟ་རྒྱ་ནག་དང་ཨ་རི་གཉིས་ཀྱི་བར་མཚམས་ལ་ཡ་འབྲེལ་བ་ཡག་རུ་ཕྱིན་ཡོད་རེད། ད་ག་ནང་བཞིན་གྱི་རྒྱ་ནག་དང་ཉི་ཧོང་གི་བར་ལ་ཡ་ཕྱི་འབྲེལ་གྱི་འབྲེལ་བ་བཙུགས་ཡོད་རེད། འོ་འདི་ཡིན་དུས་ག་ནས་རྒྱལ་ཡོངས་ལ་ཡ་འགོ་ཁྲིད་བྱེད་ཡག་ཡོད་པའི་ཐོག་ནས་ཨ་ནི་ཕྱི་ཕྱོགས་ལ་ཡ་སྒོ་ཕྱེ་ཡག་གི་ལས་འགུལ་དེ་བཙུགས་བསྡད་ཀྱི་ཡོད་དུས། བོད་ཡིན་ནའི་དེའི་ནང་ཚུད་ཡོད། འདི་ཡིན་དུས་ག་ནས་མ་འོངས་པ་ལ་ཡ་ཨ་ནི་འདུག་སེ་གང་མགྱོགས་མགྱོགས་གཙུག་ལག་ཁང་ལ་ཡ་ཉམས་གསོ་བྱེད་ཆོག་པའི་ཆོག་མཆན་སྤྲད་པ་ཡིན་ཟེར་བྱས་བྱས་འོ་འདི་འདྲ་ཅིག་གི་བཤད་སྲོལ་ཅིག་ཡོད་རེད། ཕལ་ཆེར་འདི་བཤད་སྲོལ་འདི་སུ་འདྲ་རེད། འདི་ཕལ་ཆེར་བདེན་པ་ཡིན་ས་རེད། ཡིན་ནའི་ལས་ད་གཏོར་བཤིག་ཆ་ཚང་བཏང་ཚར་དུས་ག་ནས་ཨ་ནི་བོད་ཀྱི་རིགས་མིའི་རིགས་མི་འདྲ་བ་བཞི་མར་གཏོར་ཚར་བ་རེད། འབྱོར་མེད་གྲལ་རིམ་གྱི་གསར་བརྗེ་གཙང་མ་གཙང་རྐྱང་བྱས་ཚར་དུས་ག་ནས་ཨ་ནི་ཁྱོན་ནས་ད་ག་སོག་རེད། གསར་པ་ཅིག་ཧོབ་རྒྱག་ཧོབ་རྒྱག་ལ་ཡ་བཞེངས་དགོས་ཀྱི་ཡོད་དུས་ག་ནས་སྔ་མ་རྒྱུས་མངའ་ཡོད་པའི་མི་དེ་ཧ་ཅང་ཉུང་ཉུང་ཆགས་པ་རེད། ད་བསད་དགོས་ཡ་བསད་ཚར་བ་རེད། བཙོན་ཁང་ནང་བཞུགས་དགོས་ཡ་བཙོན་ཁང་ནང་བཞུགས་ཚར་བ་རེད། ཨ་ནི་ཕྱི་ལོགས་ལ་ཡ་བྲོས་འགྲོ་མཁན་དེ་གས་བྲོས་ཚར་དུས་ག་ནས་ཨ་ནི་ལྷ་སའི་ནང་ལོགས་ལ་ཧ་ལམ་སྟོང་པ་རུ་ཆགས་ཕྱིན་བྱས་འདུག་སེ་བྱས་ཧོབ་རྒྱག་ཧོབ་རྒྱག་ཅིག་ལ་ཡ་འདུག་སེ་ཉམས་གསོ་བྱེད་དགོས་དུས་ག་ནས་ཨ་ནི་མི་མ་རྙེད་པ་བྱས་བྱས་ཞེ་པོ་དཀའ་ངལ་འཕྲད་པ་རེད། ཨ་ནི་འོ་དེ་ཡིན་བསྡད་དུས་ག་ནས་འདུག་སེ་བྱས་ད་1972གི་ལོ་ལ་ཡ་ཧོབ་རྒྱག་ཧོབ་རྒྱག་རེ་ཅིག་ལ་ཡ་ཨ་ནི་འདུག་སེ་གཙུག་ལག་ཁང་ཉམས་གསོ་བྱེད་དགོས་པའི་བཙན་བཀའ་དེ་ཚོ་བཏང་བསྡད་བྱས་ཡོང་དུས་ག་ནས་ཨ་ནི་ལྷ་སའི་ནང་ལོགས་ལ་ཡོད་པའི་ ད་དཔོན་རིགས་དེ་ཚོ་ནི་ཚང་མ་ལོ་རྒྱ་མི་རེད། ཁོང་ཚོས་ནི་བོད་ལུགས་ནང་བསྟན་གྱི་སྐོར་ཡ་རྩ་བ་ཉིད་ནས་རྒྱུས་མངའ་མེད་པ། ཨ་ནི་བོད་པའི་ནང་ལོགས་ལ་ཡ་ད་ཧ་གོ་བསྡད་མཁན་དེ་ཚོའི་གྲས་ཀ་ནི་ཆ་ཚང་ལོ་གོང་ལ་ཞུས་པ་ཡིན། ལྷ་འདྲེ་གདོན་བགེགས་ལ་ཕར་རྩིས་བྱས། ཨ་ནི་བསད་དགོས་ཡ་ནི་བསད་ཚར་བ་རེད། གཏུབ་དགོས་ཡ་ནི་གཏུབ་ཚར་བ་རེད། དེ་གས་བྱས་ཚར་དུས་ཀ་ནས་ཨ་ནི་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་པའི་སྐབས་ལ་ཡ། ཨ་ནི་ཅིག་ག་རེ་ཟེར་དགོས་རེད། དེ་སྔ་རིག་གནས་གསར་བརྗེའི་སྐབས་ལ་ཡ་འདུག་སེ་བྱས་བྱས་ལྷ་འདྲེ་གདོན་བགེགས་ལ་ཡ་རྩིས། འཐབ་འཛིང་མནར་གཅོད་ཁ་མེད་སྣ་མེད་མྱོང་ཟིན་པའི་འདན་མ་རིན་པོ་ཆེ་སྐུ་ཕྲེང་10པ། འདན་མ་བློ་བཟང་འཇམ་དཔལ་ལུང་རྟོགས་བསྟན་འཛིན་རྒྱ་མཚོ་དེ་འདན་མ་རིན་པོ་ཆེའི་སྐུ་ཕྲེང་10པ་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁོང་ལ་ཡ་ཐུགས་རྗེས་གཟིགས་བྱས་བྱས་སྐྱབས་འཇུག་ཞུ་དུས་ཀ་ནས་ཨ་ནི་དགུང་ལོ་80ཙམ་ལ་ཡ་ཕེབས་པའི་འདན་མ་རིན་པོ་ཆེ་གིས་ཨ་ནི་ཕྱག་ལས་དེ་གནང་བ་རེད། དེ་གནང་ནས་ཨ་ནི་འདན་མ་རིན་པོ་ཆེ་གི་སྐབས་དེ་དུས་ཀ་ནས་ཨ་ནི་འདུག་སེ་བྱས་བྱས་སྙུང་གཞི་ཞེ་པོ་ཛ་དྲག་པོ་བཞེས་བྱས་བཞུགས་ཡོད་ས་རེད་ཤག་དེ་ལས་ཡིན་ནའི་ལས་ཨ་ནི་བོད་ཀྱི་མ་འོངས་པའི་ནང་པ་སངས་རྒྱས་པའི་ཆོས་ལུགས་དང་མ་འོངས་པའི་མདུན་ལམ་ལ་ཡང་གཞིགས་བྱས་ཨ་ནི་འདན་མ་རིན་པོ་ཆེ་གིས་ད་ཐུགས་འགན་གཙང་མ་བཞེས་བྱས། ཐུགས་དྲན་གང་གསོས་པ་ད་ག་ནང་བཞིན་གཞི་ལ་བཞག་བྱས་འདུག་སེ་བྱས། གཙུག་ལག་ཁང་གི་དཀར་ཆག་གཙོ་བོར་བཞག་བྱས་རྒྱལ་བ་སྐུ་ཕྲེང་5པ་ཆེན་པོ་མཆོག་གིས་ལྗགས་རྩོམ་གནང་པའི་གཙུག་ལག་ཁང་གི་འདི་དཀར་ཆག་ངོ་མ་རང་འདི་པར་མ་ངོ་མ་འདི་གཞི་ལ་ཡ་བཞག་བྱས་འདུག་སེ་བྱས་བྱས། གཙུག་ལག་ཁང་གི་སྐུ་འདྲའི་བཞུགས་ས་དང་དེ་གའི་ཆ་ཚང་ད་ག་ནང་བཞིན་གྱི་གཟུངས་གཞུག་ག་འདྲ་ཡིན་མེད། ད་ག་ནང་བཞིན་གྱི་ལྡེབས་རིས་ལ་སོགས་པ་ཨ་ནི་ག་འདྲ་བྱས་བྱས་བྲིས་ཡོད་མེད་ཆ་ཚང་ལོ་འདུག་སེ་བྱས་བྱས་སྐབས་དེ་དུས་ཀ་ནས་འདན་མ་རིན་པོ་ཆེ་གིས་དབུ་ཁྲིད་གནང་བ་དང་མཛུབ་ཁྲིད་གནང་བ་ལ་བརྟེན་བྱས་ཨ་ནི་ལྷ་ལྡན་གཙུག་ལག་ཁང་དེ་1972ནས་འགོ་བཙུགས་བྱས་ཨ་ནི་1974འི་ལོ་མཇུག་གི་བར་ལ་ཡ་ཨ་ནི་ལས་ཀ་འདི་གྲུབ་ཙམ་བྱུང་བ་རེད། འོ་འདི་ཡིན་བསྡད་དུས་ཀ་ནས་ཨ་ནི་གཞུག་གུ་ལ་ཡ་1972ནས་74བར་ལ་ཡ་ལྷ་ལྡན་གཙུག་ལག་ཁང་གི་ཉམས་གསོ་གནང་བའི་དུས་སྐབས་ལ་ཡ་འདུག་སེ་བྱས་བྱས་ངས་གང་ཞུས་པ་ཡིན། འདན་མ་རིན་པོ་ཆེ་གིས་རྒྱལ་བ་སྐུ་ཕྲེང་5པ་ཆེན་པོ་1645འི་གཡས་གཡོན་ལ་ཡ་ལྗགས་རྩོམ་གནང་བའི་གཙུག་ལག་ཁང་གི་དཀར་ཆག་གི་ཕྱག་དཔེ་ཇི་མ་ཇི་བཞིན་འདི་བྱས་བྱས་གཙུག་ལག་ཁང་དེ་འདུག་སེ་ཉམས་གསོ་གནང་ཐུབ་པ་རེད། འདི་ད་ལོ་དུས་རེད་དེ་1974འི་ལོ་གཞུག་དེ་ཡ་ཨ་ནི་ཆ་ཚང་ད་ལས་འགོ་ཟིན་པའི་སྐད་ཆ་རེད། འོ་འདི་བྱེད་དུས་ཀ་ནས་ད་འདི་བར་དུ་འདུག་སེ་བྱས་བྱས་ལྷ་ལྡན་གཙུག་ལག་ཁང་གི་ལས་དབང་རེད། འདི་འོ་འདི་འདྲ་རེད་ཆགས་པ་རེད། ཨ་ནི་འོ་འདུག་སེ་བྱས་བྱས་ཨ་ནི་དེ་ནས་ཨ་ནི་ག་ལེ་ག་ལེ་ག་ལེ་རེད་བྱས་བྱས་ད་1966གི་ལོ་ནས་བྱས་རྙིང་པ་གཞི་ལ་ཡ་བརྩིས་བྱས་རྩ་གཏོར་མཐར་ཕྱིན་པ་བཏང་ཚར་བའི་ཨ་ནི་ལྷ་ལྡན་གཙུག་ལག་ཁང་འདི་ལ་ཡ་ཨ་ནི་ག་ལེ་ག་ལེ་ག་ལེ་ལ་ཡ་ཉམས་གསོའི་ཕྱག་ལས་དེ་གས་གྲུབ་བྱས་ཨ་ནི་ཡང་མུ་མཐུད་ནས་ལྷ་ལྡན་གཙུག་ལག་ཁང་ལ་ཡ་ཨ་ནི་སྤོས་དང་མཆོད་མེ་འབུལ་ཆོག་པའི་ཨ་ནི་ད་གསོལ་བ་སྨོན་ལམ་འདེབས་ཆོག་པའི་ཨ་ནི་ལྷ་ལྡན་གྱི་ཞིང་ཁམས་ཅིག་ལ་ཡ་འདུག་སེ་བྱས་བྱུང་བ་རེད། ད་ཡིན་ནའི་ལས་དེའི་བྱུང་རིམ་དེ་འགོ་འདུག་སེ་ཡར་བཙུགས་ཡོང་དུས་ཀ་ནས་ཨ་ནི་དགོད་བྲོ་པོ་རབ་ཅིག་ཡོད་རེད། ད་དེ་ལོ་རྒྱུས་དེ་དགོད་བྲོ་པོ་ཞིག་ཡོད་རེད། འོ་དེ་སོང་ཙང་ངས་མཇུག་བསྡུ་བའི་ཚུལ་ལ་ཡ་འདི་ཅིག་བཤད་བཞག་ན་བསམས་སོང་། གང་ཡིན་ཟེར་ན་སྐབས་དེ་དུས་ཀ་ནས་74འི་ལོ་ལ་ཡང་ལྷ་ལྡན་གཙུག་ལག་ཁང་གྲུབ་གང་གོ་བྱས་ཚར་བ་རེད། དེ་ལས་ད་འདན་མ་རིན་པོ་ཆེ་གི་སྐུ་རིང་ག་དེ་བྱུང་བ་རེད། དེ་ལས་ཡིན་ནའི་ལས་ད་དབང་ཆ་ཟིན་བསྡད་མཁན་འདི་རྒྱ་ནག་གི་དམག་དཔོན་ཆེན་པོ་ཡིན་བསྡད་དུས་ཀ་ནས་ཨ་ནི་ད་སྐད་ཆ་དགོད་བྲོ་པོ་ཅིག་དེ་ནང་ལོགས་ལ་ཡ་གྱར་བསྡད་ཡོད་རེད། འདི་ག་འདྲས་ཡོད་རེད་ཟེར་ན། ད་དར་གོས་ཆེན་གྱི་སྐུ་འདྲའི་ན་བཟའ་དེ་ཚོ་བཞེངས་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན་ད་རྙིང་པ་ཞིག་ཡོད་པ་དེ་གའི་གང་གོ་གཏོར་ཚར་དུས་ཀ་ནས་ཨ་ནི་གོས་ཆེན་ཁྱོན་ནས་ཉོ་ས་མ་རག་བྱས་བྱས་རྒྱ་ནག་ལ་ཡ་དཔེ་མ་སྲིད་ཁག་པོ་བྱུང་དུས་ཀ་ནས་ཨ་ནི་ཧོབ་རྒྱག་ཧོབ་རྒྱག་ཅིག་ལ་ཡ་དེ་འདྲས་བྱས་བྱས་བོད་ལ་ཡ་སྐུ་འདྲའི་སྐུ་རྒྱན་དེ་གའི་གསོལ་དགོས་དུས་ཀ་ནས་ཨ་ནི་ག་འདྲས་ཆགས་པ་རེད་ཟེར་ན། སྐབས་དེ་དུས་ཀ་ནས་ལྷ་སའི་ནང་ལོགས་ལ་ཡ་དར་གོས་ཧ་ཅང་ཆེན་པོ་ཡོད་པའི་ནའི་ལོན་དང་རས་སྤྲས་བཞག་པའི་རྒྱུ་ཆ་ཅིག་ཡོད་རེད། འོ་འདི་བེད་སྤྱོད་བཏང་བྱས་སྐུ་འདྲའི་ན་བཟའ་བཟོས་པ་རེད། འོ་འདི་བྱེད་དུས་ཀ་ནས་སྐབས་དེ་དུས་ཀ་ནས་ལྷ་སའི་ནང་ལོགས་ལ་ཡ་ཟུར་ཟ་བྱས་པའི་སྐད་ཆ་ཅིག་ཡོད་རེད། འོ་འདི་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན། རས་འདིའི་མིང་ལ་ཡ་ཏི་ཆོ་ལིང་ཟེར་གྱི་ཡོད་རེད། འོ་དེ་ཡིན་དུས་འདི་ཧ་གོ་ཡག་ཆེད་དུ་ཡིན། ལྷ་གོས་ཏི་ཆོ་ལིང་དང་དཀོན་གཉེར་བ་ཡི་ཤ་ལ། ད་བ་ཡི་ཤ་ལ་ཟེར་དུས་ཀ་ནས་སྐབས་དེ་དུས་ཀ་ནས་ཨ་ནི་དགེ་འདུན་པ་ཧ་ལམ་འདྲ་པོ་ཅིག་གཙང་མ་བཟོས་ཚར་དུས་ཀ་ནས་ཨ་ནི་དཀོན་གཉེར་ལྷའི་དཀོན་གཉེར་བྱེད་མཁན་གྱི་ནང་ལོགས་ལ་ཡ་ཨ་ནི་འུ་ཐུག་ཐག་ཆོད་བྱས། རྒྱ་མི་འུ་ཐུག་ཚར་དུས་ཀ་ནས་ཨ་ནི་འདྲ་མ་འདྲ་གང་དགོས་བྱེད་ཀྱི་རེད་པ། འོ་དེ་བྱས་ཡོང་དུས་ཀ་ནས་ཨ་ནི་བ་ཡི་ཟེར་དུས་ཀ་ནས་ང་ཚོ་ལྷ་སའི་སྐད་ལ་ཡ་ཁ་ཆེ་ལ་ཡ་བཏགས་ཀྱི་ཡོད་རེད། བ་ཡི་ལ་བ་ཡི་ལ་ཟེར་དུས་ཀ་ནས་ཁ་ཆེ་ལ་ཡ་ཟེར་གྱི་ཡོད་རེད། འོ་དེ་ཡིན་དུས་ཀ་ནས་བཤད་སྟངས་དེ་དཔེ་སྙིང་རྗེ་མོ་ཡོད་རེད། ལྷ་གོས་ཏི་ཆོ་ལིང་དང་དཀོན་གཉེར་བ་ཡི་ལ། སྐུ་ངོ་བ་ཡི་ལ་ཕེབས་སོང་བས། ལྷ་ལྡན་གཙུག་ལག་ཁང་གི་ལས་དབང་ག་འདྲས་ཡིན་ན། འོ་ད་འདིར་བཤད་སྲོལ་དེ་འདྲས་ཤིག་ཡོད་རེད། ད་དེས་ག་རེ་སྟོན་གྱི་ཡོད་རེད་ཟེར་ན། རྒྱ་ནག་གཞུང་གིས་ཕྱི་ཚུལ་ལ་ཡ་འདུག་བྱས་བྱས་བོད་ཀྱི་ནང་བསྟན་ལ་ཡ་ཅིག་དོ་སྣང་ཡོད་མདོག་མདོག་བྱས་བྱས་ཉམས་གསོ་བྱས་འདི་བྱས་པ་རེད། དེ་ལས་ཡིན་ནའི་ལས་དོན་དམ་པའི་སྐབས་ལ་ཡ་གང་ཡང་ཤེས་ཀྱི་མེད་པའི་རྟགས་ཤིག་སྟོན་གྱི་ཡོད་རེད། གང་ཡིན་ཟེར་ན། སྐུ་འདྲའི་ན་བཟའ་གསོལ་དུས་ཀ་ནས་དངོས་གནས་བཤད་ན་གོས་ཆེན་གཙང་མ་དགོས་ཀྱི་ཡོད་རེད། དེ་ལས་ཡང་འདི་ཐབས་ཤེས་བྱེད་མ་ཐུབ་བྱས་བྱས་ཨ་ནི་སྐབས་འཕྲལ་སྐབས་འཕྲལ་ལ་ཡ་ཚོང་རའི་ནང་ལ་ཡ་གོས་དར་གང་ཡོད་པ་འདི་བེད་སྤྱོད་བཏང་བྱས་ཨ་ནི་འོ་འདུག་བྱས་ཏི་ཆོ་ལིང་ཟེར་མཁན་དེ་སྐབས་དེ་དུས་ཀ་ནས་ད་ཕལ་ཆེར་རྒྱུའི་བཟོ་ལྟ་དེ་ཚོའི་གྲས་ཀ་བྱས་པ་ཡིན་ན་ནུབ་ཕྱོགས་ལ་ཡ་དར་སྲོལ་ཡོད་པའི་ཇིན་ཟེར་མཁན་ཞིག་འདུག་ཨ་རེད། འོ་འདི་འདྲ་པོ་རེད་ཡོད་རེད། ཨ་ནི་ད། སྐུ་འདྲ་ལ་ཡ་ན་བཟའ་དེ་འདྲ་གསོལ་ཚར་དུས་ཀ་ནས་ད་དཀོན་གཉེར་དགོས་རེད་པ། སྐུ་འདྲའི་མདུན་ལ་ཡ་ཆོས་བཤད་བྱེད་མཁན། ཨ་ནི་དཀོན་གཉེར་དེ་བོད་པ་ཡོད་པ་གང་ག་ལོ་ད་གཏོར་ཡ་གཏོར་མེད་པ་བཟོས་ཚར་དུས་ཀ་ནས་ཨ་ནི་མི་ཁྱོན་ནས་ཡག་པོ་ཅིག་མ་རྙེད་པ་བྱས་བྱས་ཨ་ནི་ཁ་ཆེ་ལ་ཡ་ཨ་ནི་གྲྭ་ཆས་གཡོགས་བྱས་བཞག་བཞག་པ་རེད། འོ་དེ་ཡིན་དུས་ཀ་ནས་ཨ་ནི། ལྷ་སའི་ནང་ལོགས་ལ་ཡ་སྐད་འདི་དར་པ་རེད། ལྷ་གོས་ཏི་ཆོ་ལིང་དང་དཀོན་གཉེར་བ་ཡི་ལ་ཟེར་དེ། འོ་འདུག་སེ་རེད། འོ་དེ་ཡིན་དུས་ཀ་ནས་ད་དེ་རིང་ངས་འདུག་སེ་བྱས་བྱས། འདི་འདྲའི་ར་ཅིག་ལ་ཡ་བཞག་བཞག་ན་བསམ་སོང་། ཨ་ནི་འོ་དེ་ཡིན་དུས་ད་མདོར་བསྡུས་ནས་བཤད་ན་1959་ལོ་ནས་བྱས་1974་ལོ་བར་ལ་ཡ་ལྷ་ལྡན་གཙུག་ལག་ཁང་ལ་ཡ་འགྱུར་བ་རུ་ག་འདྲས་ཕྱིན་ཡོད་མེད་རེད། འོ་དེ་བྱེད་དུས་ཀ་ནས་ད་མཐའ་མཇུག་མཐའ་མཇུག་རེད་དེ། 74་རྗེས་ལ་ཡ་ད་ལྷ་ལྡན་གཙུག་ལག་ཁང་ལ་ཡ་ཉམས་གསོ་གྲུབ་པའི་རྗེས་ལ་ཡ་ཨ་ནི། སྐུ་པར་གཅིག་ཅིག་ཡོད་རེད། འོ་དེ་ཕར་ཕུལ་གི་ཡིན། དེ་ང་རང་ཚོའི་ངས་སྐུ་པར་དེ་གཅིག་མཇལ་བ་ཙམ་གྱིས་ཨ་ནི་སྐུ་པར་དེ་ག་འདྲས་ཅིག་ཡིན་མིན་མཁྱེན་གྱི་རེད། འོ་དེ་སོང་ཙང་དེ་ངས་སྐུ་པར་དེ་ཡང་རྩ་ཆེན་པོ་ཅིག་རེད། འོ་དེ་ཡིན་དུས་ལྷན་རྒྱས་ཚོས་གཅིག་གཟིགས་ཞིབ་གནང་རོགས་གནང་ཞུ་ཡ་ཡིན་འདུག་ཨ་ནི་ངས་གང་ལྟར་ཡང་སྐུ་པར་གཅིག་ཅིག་ཕུལ་བཞག་ཡོད། ད་དེ་འདུག་བྱས་གཟིགས་པ་ཙམ་གྱིས་མཁྱེན་གྱི་རེད། འདི་ནི་དཔལ་ལྡན་ལྷ་མོའི་སྐུ་པར་རེད། འོ་དེ་ཡིན་དུས་ཀ་ནས་ད་ང་རང་ཚོ་བོད་ལུགས་ནང་བསྟན་སངས་རྒྱས་པའི་ཆོས་བྱེད་མཁན་གྱི་བོད་མི་ཅིག་ཡིན་ཚར་དུས་ཀ་ནས་ཨ་ནི་དཔལ་ལྡན་ལྷ་མོ་འདི་ང་རང་ཚོའི་རྩ་ཆེན་པོ་ག་འདྲ་ཅིག་ཡིན་མིན་ང་རང་ཚོས་ཧ་གོ་གི་རེད། འོ་དེ་ཡིན་དུས་ཀ་ནས་འདི་ངས་བསྟན་སྲུང་ཅིག་གི་རྣམ་པའི་ཆ་ནས་འདུག་སེ་ཕུལ་བ་ཡིན། འོ་དེ་ཡིན་དུས་ཀ་ནས་ད་མ་འོངས་པ་ལ་ཡ་ལྷ་ལྡན་གཙུག་ལག་ཁང་དང་བོད་ཀྱི་བསྟན་སྲིད་གཉིས་ལ་ཡ་ཆོས་ཉིད་ཆེན་པོ་འདི་འདྲས་མ་ཡོང་པའི་རེ་བ་ཅིག་དང་། ཨ་ནི་ང་རང་ཚོས་ག་རེ་བྱས་ན་ལས་བསམ་བློའི་ནང་ལོགས་ལ་ཡ་འདུག་སེ་བྱས་རྗེས་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་དེ་འདྲས་རེད། གང་བྱས་ང་རང་ཚོ་བོད་མིའི་གཅིག་སྒྲིལ་གྱི་རྣམ་པ་དེ་མ་བྱུང་བ་དང་གཅིག་སྒྲིལ་ལ་ཡ་ཉམས་རྒུད་ཤོར་བ་ཡིན་ན་ག་དུས་ཡིན་ན་ལས་བོད་བསྟན་སྲིད་ལ་ཡ་འདུག་སེ་གྱོང་གུན་ཆེན་པོ་ཞེ་པོ་ཅིག་ཕོག་བསྡད་ཀྱི་ཡོད་རེད། བཙན་པོའི་སྐུ་དུས་ལ་ད་ག་བྱུང་བ་རེད། འདི་བྱུང་རྗེས་བོད་ཧྲིལ་པོ་ལ་ཡ་འཐོར་བ་རེད། བོད་སིལ་བུ་ལ་འཐོར་བ་རེད། ད་ག་ནང་བཞིན་གྱི་བོད་ཀྱི་ནང་ལོགས་ལ་ཡ་1940་གཡས་གཡོན་དུ་བ་ནས་བྱས་རྒྱ་ནག་དམར་པོའི་གཞུང་གིས་ད་40 49 50་འགོ་དུ་བ་ནས་བྱས་རྒྱ་ནག་དམར་པོའི་གཞུང་གིས་ཡ་བོད་ས་ལ་ཡ་བཙན་འཛུལ་བྱས་ཡོང་དུས་ག་ནས་བོད་མིའི་གཅིག་སྒྲིལ་ལ་ཡ་ ག་རེ་བྱས་ན་ལས་ཆེ་ཆུང་ལ་མ་ལྟོས་པའི་དོ་ཕོག་ཆུང་ཆུང་ཅིག་བྱུང་བ་རེད། འོ་དེ་སོང་ཙང་རྒྱ་ནག་དམར་པོའི་གཞུང་དེ་སྟབས་བདེ་པོ་ཞེ་པོ་ཅིག་གི་ཐོག་ནས་བོད་ཀྱི་ས་ལ་ཡང་བཙན་འཛུལ་བྱེད་ཡག་གི་གོ་སྐབས་བྱུང་བ་རེད། ད་ག་ནང་བཞིན་གྱི་ད་ད་ལྟའི་གནས་སྐབས་དེ་ལ་འདུག་བལྟས་བསྡད་དུས་ག་ནས། ད་ཁོ་ཆེན་པོ་ཟེར་ད་མ་རེད། དཔེ་མ་སྲིད་པའི་ཆུང་ཆུང་རེད། དེ་ལས་ཡིན་ནའི་ལས་ང་རང་ཚོ་བཙན་བྱོལ་གྱི་ནང་ལོགས་ལ་ཡོད་པའི་བོད་མིའི་ནང་ལོགས་ལ་ག་རེ་བྱས་ན་ལས་ཅིག་ཆོལ་ཁའི་ཞེན་ཁོག་གི་ཐོག་ནས་སྐད་ཆ་བཤད་བསྡད་མཁན་རེད་པ། ད་ག་ནང་བཞིན་ཆོས་ལུགས་ཀྱི་ཞེན་ཁོག་གི་ཐོག་ནས་སྐད་ཆ་བཤད་བསྡད་མཁན་དེ་འདྲ་མང་པོ་རང་ད་མ་རེད། སྟབས་ཡག་གི་དེ་ཧ་ཅང་ཉུང་ཉུང་རེད། དེ་ལས་འདི་འདྲའི་བཟོ་འདྲ་རེད་པ་ཞིག་ཐོན་ཡོང་དུས་ག་ནས་འདི་ང་རང་འདི་ང་སྒེར་གྱི་བསམ་ཚུལ་ཡིན། ག་རེ་བྱས་ན་ལས་འདི་བོད་ཀྱི་བསྟན་སྲིད་ལ་ཡ་དོ་ཕོག་འགྲོ་ཡག་གི་ཉེན་ཁ་མེད་པ་ཅིག་མ་རེད། འོ་དེ་ཡིན་དུས་ག་ནས་ཨ་ནི་ནང་ལོགས་བོད་ཀྱི་ནང་ལོགས་ལ་ཡ་རྒྱ་ནག་དམར་པོའི་གཞུང་གིས་ད་ག་རང་བོད་ད་བཙན་དབང་དང་གདུག་རྩུབ་ནང་ནས་གཏོར་བཤིག་བཏང་གི་ཡོད་རེད། ཨ་ནི་ང་རང་ཚོ་ཕྱི་ལོགས་ལ་ཡ་བཞུགས་པ་ཚོའི་ལས་འགན་འདི་འདི་སྲུང་སྐྱོབ་བྱེད་ཡག་གི་ལས་འགན་རེད། ཆགས་བསྡད་ཀྱི་ཡོད་དུས་ག་ནས་འདིའི་སྒང་ལ་ཡ་ག་རེ་བྱས་ན་དཔུང་པ་མཉམ་རུབ་བྱས་པ་མ་གཏོགས་པའི་ཆོལ་ཁ་དང་ཆོལ་ཞེན་ཆོས་ལུགས་ལ་སོགས་པའི་འདི་འདྲས་ཀྱི་འགལ་ཟླ་འགྲོ་ཡག་གི་རིགས་ལ་ཡ་ག་རེ་བྱས་ན་ལས་ཏོག་ཙམ་ང་རང་ཚོ་བསམ་བློ་རོབ་ཞིག་བཏང་ཐུབ་ན་ཡག་པོ་མེད་འགྲོ་བསམ་བསམ་རོབ་ཅིག་ཡོད། འདི་ང་སྒེར་གྱི་བསམ་ཚུལ་ཡིན་ལ་འདི་ང་སྒེར་གྱི་རེ་བ་རོབ་ཅིག་ཡིན་འདུག་ཨ་ནི་ད་དེ་རིང་དེ་འདྲ་ར་ཅིག་ལ་བཞག་ན་བསམ་སོང་། ཨ་ནི་ང་རའི་རེ་བ་ལ་ཡ། ལྷན་རྒྱས་ཚོས་འདུག་སེ་ལྷ་ལྡན་གཙུག་ལག་ཁང་ལ་ཡ་ཉམས་རྒུད་ག་འདྲས་ཕྱིན་ཡོད་མེད་དང་། ལྷ་ལྡན་གཙུག་ལག་ཁང་གི་ལས་དབང་དེ་ག་འདྲས་ཆགས་ཡོད་མེད་དེ་སྒང་ལ་ཡ་ད་རགས་པ་རགས་པ་ཅིག་སྒང་ནས་གོ་ཆུང་ཆུང་ཅིག་ཐེབས་ཐུབ་པའི་རེ་བ་ཡོད། ཨ་ནི་ལྷན་རྒྱས་སྐུ་ཁམས་བཟང་། ཐུགས་སེམས་བཟང་།